ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ང་ཚོ་འདི་ནས་ཡང་སློབ་ཚན་གསར་པ་ཞིག་བྱས། ད་དེ་སྔ་མ་ང་ཚོ་present continuous དང་present simple གཉིས་ཆ་དེ་སྦྱངས་ཚར་བ། ད་ལྟ་བ་རྐྱང་པ་དང་བྱེད་བཞིན་གྱི་ད་ལྟ་བ་སློབ་ཚན་དེ་དེ་གཉིས་ཆ་སྦྱངས་ཚར་བ་རེད། ད་དེ་རིང་ང་ཚོ་འདི་ནས་ག་རེ་སྦྱང་ཡ་རེད་ཟེར་བ་ཡིན་ན། བརྗོད་པ་གི་ནང་ལ་present simple ག་རེ་རེད། present continuous ག་རེ་རེད། འདི་དེ་ངོས་བཟུང་སྟངས་འདྲ་བོ་ཅིག་ད་སྤྱིར་བཏང་སློབ་ཚན་འདི་སྦྱངས་ཚར་བའི་རྗེས་ལ་མགོ་ཚོས་ཡ་འདྲ་བོ་ཅིག་རེད། ཡིན་ན་མགོ་ཚོས་འགྲོ་གི་རེད། ཡིན་ནའི་ད་འདི་ནི་ང་ཚོ་ཏོག་གསར་ཁ་བཏོན་ནས་ཁ་གསལ་པོ་བཟོས་ནས་འགྲོ་ཡ་ཅིག་དེ་ཅིག་རེད་བ། ད་འདི་འདུག་ཨ། Present simple or present continuous. Present simple ལབ་དུས་ང་ཚོ་ད་ལྟ་བ་རྐྱང་པ་བྱས། Present continuous ཟེར་དུས་བྱེད་བཞིན་གྱི་ད་ལྟ་བ་དེ་ཡིན་པ། What's the difference between present simple, I work, and present continuous, I'm working? This lesson will help you understand it. ད་ད་ལྟ་བ་རྐྱང་པ་དང་ད་ལྟ་བ་རྐྱང་པ་ནང་ལ་དཔེར་ན་ངས་ལས་ཀ་བྱེད་ཀྱི་ཡོད་ཟེར་ཡ་དང་། ད་བྱེད་བཞིན་གྱི་ད་ལྟ་བ་ནང་ལ་ངས་ལས་ཀ་བྱེད་བཞིན་ཡོད་ཟེར་ཡ་གི་འདི་གཉིས་ལ་ནི་ཁྱད་པར་ག་རེ་ཡོད་རེད་ཟེར་ཡ་དེ་ནི་སློབ་ཚན་འདི་ནང་ན་ང་ཚོ་སྦྱང་རྒྱུ་ཡིན་ཟེར་ཡ་དེ་འདི་རེད། Use present simple for things that happen in general or regularly. Present simple ཟེར་ད་ལྟ་བ་རྐྱང་པ་ཟེར་དེ་ནི་བེད་སྤྱོད་བཏང་ས། བརྗོད་པ་འདི་བེད་སྤྱོད་བཏང་ས་ག་པར་ཟེར་བ་ཡིན་ན། ཨ་ནི་ནམ་རྒྱུན་ཁྱོད་རང་ག་རེ་བྱེད་ཀྱི་ཡོད་མེད་དེ་སྤྱི་བཏང་། ཨ་ནི་དུས་རྒྱུན་དུ་ད་སྤྱི་བཏང་གི་འབྱུང་བཞིན་པའི་གི་གནས་ཚུལ་དང་སྤྱི་བཏང་། དཔེར་ན་སྟོན་ཁ་རྟག་པར་ཆར་པ་རྒྱབ་ཀྱི་རེད་ཟེར་དང་། དགུན་ཁ་རྟག་པར་གངས་འབབ་ཀྱི་རེད་ཟེར་དང་། དེ་ཚོ་དེ་སོ་སོའི་ནམ་རྒྱུན་བྱེད་ཀྱི་ལས་ཀ་ཞིག་མ་རེད་དེ། ཡིན་ན་ནམ་རྒྱུན་གྱི་ཡོངས་གྲགས་སུ་བྱུང་བསྡད་ཀྱི་ལས་ཀ་ཅིག་རེད་བ། འདི་འདྲའི་རིགས་ལ་in general ཟེར་ཏེ་འདི་འདྲའི་གི་བརྗོད་པ་རིགས་སོ་སོ་ལ་ནི་ད་ལྟ་བ་རྐྱང་པ་བེད་སྤྱོད་གཏང་དགོས་ཀྱི་རེད། ཨ་ནི་ཁྱེད་རང་ནམ་རྒྱུན་ག་རེ་བྱེད་ཀྱི་ཡོད་མེད། ད་ལྟ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་འདིའི་སྐོར་མ་ཡིན་པ་བྱས། ནམ་རྒྱུན་ཁྱོད་རང་གཟའ་ཉི་མ་ལ་ག་རེ་བྱེད་ཀྱི་ཡོད། ནམ་རྒྱུན་དགུན་ཁ་ག་རེ་བྱེད་ཀྱི་ཡོད། ནམ་རྒྱུན་ཞོགས་པ་ག་རེ་བྱེད་ཀྱི་ཡོད། ཨོ་ནམ་རྒྱུན་ཁྱོད་རང་ག་རེ་བྱེད་ཀྱི་ཡོད་མེད་འདི་སྟོན་བྱེད་དེ་ལ་ཨ་ནི་present simple ཟེར་ནས་བེད་སྤྱོད་བཏང་ཟེར་གྱི་དེ་རེད། Use present continuous for things happening now at the moment. ད་present continuous ཟེར་དེ་བྱེད་བཞིན་གྱི་ད་ལྟ་བ་ཟེར་དེ་ག་པར་བེད་སྤྱོད་བཏང་དགོས་ཟེར་བ་ན། ཨ་ནི་ཁྱེད་རང་ད་ལྟ་སྐད་ཆ་ཤོད་བཞིན་པའི་སྐབས་དེ་ལ་ཨ་ནི་ལས་ཀ་ག་རེ་བྱེད་བཞིན་པ་ཡིན། འོ་འདི་ཕར་བརྗོད་ཡས་ཀྱི་ཆེད་དུ་ཨ་ནི་present continuous དེ་བེད་སྤྱོད་བཏང་དགོས་ཀྱི་རེད། དཔེར་ན་ང་ད་ལྟ་སློབ་ཁྲིད་བྱེད་བཞིན་ཡོད། ཁྱེད་རང་སློབ་ཁྲིད་ཉན་བཞིན་ཡོད། ངས་ཡི་གེ་འབྲི་བཞིན་ཡོད། འོ་དེ་འདྲ་ད་ལྟ་སྐད་ཆ་ཤོད་བཞིན་པའི་སྐབས་དེ་ལ་ལས་ཀ་ག་རེ་བྱེད་བཞིན་པ་ཡིན་ན་དེ་བརྗོད་པའི་གི་ཆེད་དུ། happening now ཟེར་ན་ད་ལྟ་རང་བྱེད་བཞིན་པ། at the moment སྐད་ཆ་ཤོད་བཞིན་པའི་སྐབས་དེ་ལ། འོ་དེ་ཚོ་ལ་ནི་བྱེད་བཞིན་གྱི་ད་ལྟ་བ་དེ་བེད་སྤྱོད་བཏང་དགོས་ཀྱི་རེད། ད་འདི་ནས་མར་ང་ཚོ་བརྗོད་པ་ཁ་ཤས་འདུག་ཨ། Present simple, present continuous. I work from 9 a.m. to 5 p.m. every day. ཉི་མ་རྟག་པར་རེ་བཞིན་ངས་ཞོགས་པ་ཆུ་ཚོད་9་པ་ནས་ཕྱི་དྲོ་ཆུ་ཚོད་5་པའི་བར་དུ་ལས་ཀ་བྱེད་ཀྱི་ཡོད་ཟེར་ཏེ། ནམ་རྒྱུན་ཁྱོད་རང་བྱེད་ཡ་གི་རེད་བ། ཁྱེད་རང་གི་འཚོ་གནས་ཀྱི་ལས་ཀ་དེ་ཞོགས་པ་ཆུ་ཚོད་9་པ་ནས་ཨ་ནི་ཕྱི་དྲོ་ཆུ་ཚོད་5་པ་བར་དུ་བྱེད་ཀྱི་ཡོད་ན། འདི་ནམ་རྒྱུན་ཡོངས་གྲགས་ནམ་རྒྱུན་ཁྱོད་རང་དུས་རྒྱུན་དུ་བྱེད་བསྡད་ཡ་གི་ལས་ཀ་ཅིག་ཡིན་ཙང་། འདི་ལ་ང་ཚོ་ག་རེ་ཟེར་ན་present simple ནང་ལ་བལྟ་དགོས་ཀྱི་རེད། I'm currently working on new project, on a new project. ད་ལྟ་ང་ཨ་ནི་ལས་འཆར་ལས་ཀ་གསར་པ་ཅིག་སྒང་ལ་ལས་ཀ་བྱེད་བཞིན་ཡོད། I'm currently ཟེར་ན་གནས་སྐབས་ད་ལྟ་རང་ད་ལྟ། གནས་སྐབས་རིང་ཨ་ནི་ང་ད་ལྟ་ནི་new project ལས་འཆར་གསར་པ་ཅིག་གི་ཐོག་ལ་ལས་ཀ་བྱེད་བཞིན་ཡོད་ཟེར་དེ་དེ་རེད། Mark studies English every Tuesday night. ཨ་ནི་Mark ཟེར་མི་དེ་གིས་ཨ་ནི་གཟའ་མིག་དམར་གྱི་ཕྱི་དྲོ། གཟའ་མིག་དམར་དགོང་མོ་རྟག་པར་ཁོས་ཨིན་ཇི་སྦྱང་གི་རེད་ཟེར་དུས། གཟའ་མིག་དམར་ཟེར་དུས་ང་ཚོས་ད་དེ་དུས་ངེས་ཅན་ཅིག་མ་རེད་བ། འདི་དེ་ང་ཚོ་དུས་འདས་པ་ལ་ཡོད་རེད། ད་ལྟ་བ་ལ་ཡོད་རེད། མ་འོངས་པ་རེད། དུས་གསུམ་ཆ་ཅིག་ཡོད་རེད་བ། དེ་རིང་ཉིན་གུང་ལབ་པ་ན་ད་ལྟ་བ་དེ་རིང་མ་གཏོགས་ཡོད་མ་རེད་བ། འོ་དེ་འདྲ་རེད། གཟའ་ཉི་མ་ལབ་དུས་རྟག་པ་འདྲ་ཅིག་ཡོད་བསྡད་པ་བྱས། འོ་དེ་འདྲ་གི་དུས་ཚོད་དེ་ལ་ནི། ད་གཟའ་མིག་དམར་གྱི་ཕྱི་དྲོ་ཟེར་ན་མི་འདུག་དགོང་མོ་དེ་རྟག་པར་ཨ་ནི་Mark གིས་ཨིན་ཇི་སྦྱོང་གི་ཡོད་རེད་ཟེར། འདི་ང་ནི་ག་རེ་ཁོ་རང་དུས་རྒྱུན་གྱི་ལས་ཀ་ཞིག་རེད་བ། འདི་བྱས། Mark is studying the present continuous this week. བདུན་ཕྲག་འདིའི་ནང་ལ་ཨ་ནི་Mark གིས་ཨ་ནི་ཨིན་ཇི་གི་བརྗོད་པ་ནང་ནས་ད་ལྟ་བྱེད་བཞིན་གྱི་ད་ལྟ་བའི་གི་བརྗོད་པ་སྦྱོང་བཞིན་པ་རེད་འདུག་བདུན་ཕྲག་འདིའི་ནང་ལ་ཁོས་བྱེད་བཞིན་གྱི་ད་ལྟ་བ་དེ་སྦྱོང་བཞིན་པ་རེད་འདུག་ལབ་ཀྱི་འདུག We usually go to Europe in the summer. ནམ་རྒྱུན་ང་ཚོ་ཨ་ནི་ཡུ་རོབ་ལ་ག་དུས་འགྲོ་གི་ཡོད་ཟེར་ན། དབྱར་ཁ་ལ་ནམ་རྒྱུན་ང་ཚོ་ཡུ་རོབ་ལ་འགྲོ་གི་ཡོད། ད་2025 2024 2000 ད་ལོ་རེ་རེའི་ནང་ལ་ནི། ཁྱེད་རང་དུས་རྒྱུན་དུ་ལོ་རེ་རེའི་ནང་ལ་ནི་ཡུ་རོབ་ལ་འཆམ་འཆམ་འགྲོ་གི་ཡོད་པ་ཡིན་ན། ཨ་ནི་ང་ཚོ་ དབྱར་ཁ་ལ་འགྲོ་གི་ཡོད། དབྱར་ཁ་དེ་ག་རེ་ནམ་རྒྱུན་ཁྱོད་རང་ལོ་རེའི་ནང་ལ་བྱེད་པའི་གི་བྱ་བ་ཅིག་རེད་དོ། Right now we are going to the supermarket. ཨ་ནི་ད་ལྟ་ང་ཚོ་ཨ་ནི་སུ་པར་མར་ཀེཊ་ལ་འགྲོ་བཞིན་པ་ཡིན། སུ་པར་མར་ཀེཊ་ཟེར་དུས་ང་ཚོ་ཚོང་ཁང་ཆེན་པོ་བྱས། དེ་ནང་ལ་ནི་ཅ་ལག་སྣ་མིན་སྣ་ཚོགས་འདྲ་མིན་འདྲ་ཚོགས། ནམ་རྒྱུན་ང་ཚོ་ཉེ་བར་མཁོ་བའི་གི་ཅ་ལག་ཚང་མ་རག་བསྡད་གི་ཚོང་ཁང་དེ་ཚོ་ལ་སུ་པར་མར་ཀེཊ་ཟེར་གི་རེད་བ། རྒྱ་མི་གི་超市་ཟེར་ན་ག་དེ་འདྲ་ཅིག་ལབ་གི་འདུག་བ། འོ་དེ་འདྲ་ད་ལྟ་ང་ཚོ་ཨ་ནི་超市་ལ་འགྲོ་བཞིན་པ་ཨ་ནི་སུ་པར་མར་ཀེཊ་ལ་འགྲོ་བཞིན་པ་ཡིན་ལབ་དེ་རེད། They always talk to their boss in the morning. ཨ་ནི་ཁོ་ཚོ་རྟག་པར་གྱི་ཁོ་རང་ཚོ་གི་འགོ་ཁྲིད་ལ་ནི་ཞོགས་པ་སྐད་ཆ་བཤད་ཀྱི་རེད། ཁོ་ཚོ་རེད་བ། ཨ་ནི་ཞོགས་པ་རྟག་པར་སྐད་ཆ་བཤད་ཀྱི་དོན་མ་རེད། They always talk. ཁོ་ཚོ་ག་དུས་ཡིན་ན་ཨ་ནི་ཁོ་རང་ཚོ་གི་འགོ་ཁྲིད་ལ་སྐད་ཆ་བཤད་པའི་སྐབས་དེ་ཨ་ནི་ཞོགས་པ་རྟག་པར་བཤད་ཀྱི་རེད་ཟེར་ཡ་དེ་དེ་རེད། It's 9 a.m. They are talking to him now. ད་ད་ལྟ་ཆུ་ཚོད་9་པ་རེད་འདུག་བ། ད་ལྟ་ཁོ་ཚོ་ཁོ་རང་ཚོ་གི་ཨ་ནི་འགོ་ཁྲིད་ལ་སྐད་ཆ་ཤོད་བཞིན་པ་རེད་ཟེར་ཡ་དེ་བྱས། Does it usually rain in the winter? ཨ་ནི་ནམ་རྒྱུན་དགུན་ཁ་ལ་ཆར་པ་རྒྱབ་ཀྱི་རེད་པས། ད་དེ་ང་ཚོ་ཨ་ནི་ད་ལྟ་བ་རྐྱང་པ་ནང་ལ་དྲི་ཚིག་ཡང་ཡོད་རེད་བ། ཨ་ནི་ནམ་རྒྱུན་དགུན་ཁ་སྐབས་སུ་ཆར་པ་རྒྱབ་ཀྱི་རེད་པས་ཟེར། No, but it's raining at the moment. Take an umbrella. མ་རེད། ནམ་རྒྱུན་དགུན་ཁ་ཆར་པ་རྒྱག་གི་མ་རེད་ཟེར། ཡིན་ན་ཡང་ད་ལྟ་ཆར་པ་འབབ་བཞིན་པ་རེད་འདུག་ཁྱེད་རང་གིས་ཨ་ནི་ཆར་གདུགས་འཁྱེར་ནས་རྒྱུགས་ཟེར། འོ་དེ་འདྲ་ཞིག་རེད་དོ། Words that are often used with the present simple or continuous. ད་ནམ་རྒྱུན་ང་ཚོ་ཡོངས་གྲགས་ལ་ནི་ད་ལྟ་བ་རྐྱང་པ་དང་མཉམ་དུ་ད་ལྟ་བའི་རྐྱང་པའི་གི་བརྗོད་པ་ནང་ལ་ནི་ཚིག་བེད་སྤྱོད་ཤུགས་ཆེ་བ་དེ་ཚོ་ག་རེ་ཡོད་རེད་ཟེར་ན། always ཟེར་ཡ་དང་། always ཟེར་ན་རྟག་པར་ཞེས་རེད། usually ཟེར་ན་ཨ་ནི་རྟག་པ་རང་མ་ཡིན་པ་བྱས་ནས་མང་པོ་བྱེད་ཀྱི་ཡོད་པ་བྱས། ཨ་ནི་ཡང་བསྐྱར་ཡང་བསྐྱར་བྱེད་སྲོལ་ཡོད་པ་བྱས་ནས། often ཟེར་ན་ཨ་ནི་ད་དེ་ཚོ་གི་ཁྱད་པར་ད་ཡོད་རེད་བ། always, usually, often ཟེར་ད། often དང་ད་དེ་ཚོ་གི་དུས་མང་ཉུང་གི་ཁྱད་པར་ཡོད་རེད། ད་དེ་ཚོ་ང་ཚོ་ཅ་ལག་གི་སློབ་ཚན་ནང་སླེབས་ཡོང་གི་རེད་བ། always ཟེར་ན་རྟག་པར་བྱེད། usually ཟེར་ན་རྟག་པར་མ་ཡིན་ཡང་བདུན་ཕྲག་གཅིག་གི་ནང་ལ་ཉི་མ་བཞི་ལྔ་བྱེད་ཀྱི་ཡོད་པ་ན་usually ཟེར། and often ཟེར་དུས་ཡང་དེ་ལས་ཉུང་བ་ཡང་ཉི་མ་གཉིས་གསུམ་བྱེད་ཀྱི་ཡོད་པ་ན་often ཟེར། and sometimes ཟེར་ན་མཚམས་རེ་བྱེད། never ཟེར་ན་ནམ་ཡང་མི་བྱེད་པ་བྱེད། ད་འདི་ཨིན་ཇི་ནང་ལ་never ཟེར་དེ་ནམ་ཡང་ལབ་དེ་དགག་ཚིག་རང་རེད་ད་ལོ། མི་བྱེད་པའི་གི་ནམ་ཡང་མི་བྱེད་ཟེར་ཞིག་འདུག་འོ་འདི་དགག་ཚིག་རེད། Every day, every day ཉི་མ་རྟག་པར་ཞིག every night ཨ་ནི་ཕྱི་དྲོ་རྟག་པར་ཞིག every morning ཞོགས་པ་རྟག་པར་ཞིག every summer ཨ་ནི་དབྱར་ཁ་རྟག་པར་ཞིག every year ཨ་ནི་ལོ་རེ་བཞིན་ལོ་རྟག་པར་ཟེར། འོ་དེ་འདྲ་བྱས་ནས་འོ་ཚིག་འདི་ཚོ་ཨ་ནི་ད་ལྟ་བ་རྐྱང་པ་གི་ནང་ལ་ཨ་ནི་བེད་སྤྱོད་ཤུགས་ཆེ་བའི་གི་ཚིག་འདི་ཚོ་རེད་ལབ་དགོས་རེད། With present continuous, ད་present continuous གི་ཨ་ནི་བརྗོད་པ་ནང་ལ་ཚིག་བེད་སྤྱོད་ཤུགས་ཆེ་ཚོ་ག་རེ་ཡོད་ཟེར་ན། now ཟེར་དང་ད་ལྟ་ཟེར། right now ཨ་ནི་ད་ལྟ་རང་། at the moment གནས་སྐབས་རིང་། currently ཨ་ནི་at the moment དང་currently ལ་འདི་ཚོ་འདྲ་བོ་འདྲ་བོ་རེད། this week བདུན་ཕྲག་འདིའི་ནང་། ཨ་ནི་this ད་this དེ་ཚང་མ་ལ་སྦྱར་དགོས་རེད་བ། this week བདུན་ཕྲག་འདིའི་ནང་། this month ཟླ་བ་འདིའི་ནང་། ཨ་ནི་this year ལོ་འདིའི་ནང་། ཨ་ནི་ད་འདི་ལ་today བྱས་འདིར་གོ་མ་རེད་བ། today བྱས་ཨ་ནི་དེ་རིང་བྱས། འོ་ཡ། འོ་དེ་འདྲ་འདྲ་བོ་བྱས་ནས་ཚིག་འདི་ཚོ་ཨ་ནི་སྦྱངས་པ་ཡིན་ན་ད་ལྟ་བ་རྐྱང་པ་དང་བྱེད་བཞིན་གྱི་ད་ལྟ་བའི་གི་ཨ་ནི་ཁྱད་པར་དེ་ཏོག་ཙམ་ཤེས་བསམ་བསམ་འདྲ་བོ་ཅིག་ཡོད་རེད། ད་དེ་ནི་ང་ཚོ་ད་སློབ་ཚན་དེ་མཇུག་སྒྲིལ་བ་བྱས། འདི་ནི་ང་ཚོ་དྲི་བ་ཁ་ཤས་ཅིག་འདུག་ཨ། Select the correct option. ད་འདི་ནང་ལ་བརྗོད་པ་འདི་ནང་ལ་ཕྲད་དེ་ཚོ་འདུག་ཨ། འདི་ནང་ནས་ནི་ག་རེ་ག་རེ་བེད་སྤྱོད་བཏང་དགོས་འདུག་ཁྱེད་རང་གིས་ནི་བདམས་ནས་འགྲོ་ཡ་རེད། They always are going རེད། go to རེད། ཨ་ནི་འདི་བྱས་འདི་རྒྱབ་ལོགས་འདི་སྦྱར་ཡ་རེད་བ། གདམ་ག་དེ་are going དང་go ལབ་ཡ་དེ་རེད། They always are going to the gym after work. ཁོང་ཚོ་རྟག་པར་ཞིག་ལས་ཀ་ཚར་བ་དང་ཨ་ནི་གཟུགས་སྦྱོང་བྱེད་ག་འགྲོ་གི་རེད་ད། གཟུགས་སྦྱོང་བྱེད་ས་ལ་འགྲོ་གི་རེད་ད་ལབ་དུས། བརྗོད་པ་དེ་ག་རེ་རེད་འདུག་ད་ལྟ་བ་རྐྱང་པ་གི་བརྗོད་པ་རེད་འདུག་ཨ། ད་ལྟ་བའི་རྐྱང་པ་གི་བརྗོད་པ་ནང་ལ་ང་ཚོ་are going བེད་སྤྱོད་བཏང་དགོས་དགོས་ས་རེད། go བེད་སྤྱོད་བཏང་དགོས་དགོས་ས་རེད། འོ་དེ་སོ་སོ་གི་གདམ་ཡ་རེད། He normally works or he normally is working every weekday, but today he works, he works རེད། He isn't working རེད། Because it's holiday. ནམ་རྒྱུན་ཁོ་ཨ་ནི་གཟའ་མཇུག་ལ་ད་every weekday ཟེར་དུས། weekday ཟེར་དུས་ད་ང་ཚོ་དེ་གཟའ་ཉི་མ་དང་དེ་ཚོ་ལ་གོ་དགོས་རེད་ཟེར་བ། ཨ་ནི་every weekday ཨ་ནི་ཁོ་ལས་ཀ་བྱེད་ཀྱི་རེད། ད་འདི་ལ་ནི་works ལབ་དགོས་རེད། is working ལབ་དགོས་འདུག་རེད་བ། ཡིན་ན་ཡང་today དེ་རིང་ ཁོས་ལས་ཀ་བྱེད་ཀྱི་མི་འདུག་གང་བྱས་ཟེར་ན་དེ་རིང་གུང་སེང་རེད། འོ་འདི་བྱས་ནས་ད་གདམ་ག་རེད་དོ། དེ་གདམ་ག་དེ་འདི་ཚོ་བར་དུ་ལ་རེད་བ། ཐིག་ཅིག་བརྒྱབ་ཤག་དོ། Where are you? Where are you going or where do you go? ཁྱེད་ག་པར་འགྲོ་གི་ཡོད། ད་འདི་གཉིས་ཆ་ཡིན་ཆོག་རེད་བ། འདི་ད་ཁྱད་པར་ཞེ་དྲག་ཞིག་གང་ཡང་མི་འདུག To my grandmother's house. See you later. ད་ལན་འདི་ལ་ལྟ་ནས། ལན་འདི་ལ་ལྟ་ནས་དེ་ནི་ཁྱོད་འདི་ནང་གི་ད་འདི་དེ་ལན་དེ་འདི་ནང་ནས་རག་ཡོད་རེད། ག་རེ་ཟེར་ན་ཁོ་འདི་ལ་ལན་རྒྱག་གི་འདུག་ཨ་ནི་ངས་ཨ་ནི་རྨོ་ལགས་ཀྱི་ནང་ལ་འགྲོ་བཞིན་པ་ཡིན། ཨ་ནི་ཁྱེད་རང་རྗེས་སུ་མཇལ་ཡོང་ལབ་ཀྱི་འདུག How often are you cleaning or do you clean your house? ཨ་ནི་ཁྱེད་བདུན་ཕྲག་གཅིག་ནང་ལ་མི་འདུག་ཟླ་བ་གཅིག་ནང་ལ་མི་འདུག་ཁྱེད་ཁང་པ་གཙང་མ་ཚར་ག་ཚོད་འགྲོ་རྒྱུ་བཟོ་གི་ཡོད། ཨ་ནི་are you often cleaning your house ལབ་དགོས་ས་རེད། How often do you clean your house ལབ་དགོས་ས་རེད། འོ་འདི་གདམ་ཡ་ཅིག་རེད་བ། ད་འདི་ནི་མར་ནང་ལས་མང་པོ་འདུག་དེ་ནང་ལས་ཚང་མ་དེ་སོ་སོ་གི་ཀློག་གི་ཀློག་གི་ཕྱིར་ནང་ལས་བྲིས་བཞག་པ་ཡིན་ན་ཡག་པོ་ཡོད་ས་རེད། ངས་འདི་ནི་མང་པོ་ཅིག་དུས་ཚོད་འཕྲོ་བརླག་བཏང་མ་དགོས་བྱས་ར། དེ་ནི་ལན་དེ་ཆ་ཚང་དེ་བསྡད་འདུག་བ། ལན་དེ་ལ་ལྟ་ནས་ཨ་ནི་དྲི་བ་རེ་རེ་གི་ལན་ཆ་ཚང་དེ་འདི་ནང་ལ་ཡོད་རེད། ཨ་ནི་འདི་ནི་སོ་སོ་གི་ནང་ལས་བྲིས། ཨ་ནི་ལན་དངོས་གནས་དེ་ག་རེ་འདུག་འདི་ནི་ཕར་བཏང་བྱས་ན་དེ་འགྲིག་གི་འདུག་བ། ལགས་སོ། དེ་ནི་ད་ང་ཚོ་དེ་རིང་གི་སློབ་ཚན་དེ་ད་ག་རང་བྱས་བྱས། ཨ་ནི་ཐེངས་རྗེས་མའི་གི་སློབ་ཚན་ནང་ལ་ཨ་ནི་ང་ཚོ་ད་སློབ་ཚན་གྱི་དེ་ད་ལམ་2026གི་རྨང་གཞི་གི་བརྡ་སྤྲོད་ཀྱི་ཨ་ནི་སྡེ་ཚན་དང་པོ་དེ་མཇུག་རྫོགས་པ་རེད། ཨ་ནི་སང་ཉིན་ནི་ང་ཚོ་སྡེ་ཚན་གཉིས་པ་དེ་འགྲོ་ཡ་དེ་འདི་བྱེད་རེད་བ། ཨ་ནི་དེ་རིང་གི་སློབ་ཚན་དེ་ག་རང་ཡིན། ཚང་མ་བཀྲ་ཤིས་བདེ་ལེགས།